ཨོ། ངོ་མཚར་གཏམ་གྱི་བང་མཛོད་ནང་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་དེ་རིང་ཞོགས་ཀས་སྔ་ཚེ་ཡར་ལངས་ནས་གཏམ་བཤད་སྟངས་ཀྱི་སྐོར་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། སྤྱིར་བཏང་སྔོན་མ་ལོ་རྒྱུས་ཤེས་པའི་སྒྲ་སྒམ་ 10 11 ཡིན་ན་ 18 17 ཡིན་ན་དེ་འདྲ་ཁ་ཤས་ཅིག་གི་ནང་ལོགས་ལ་གཏམ་བཤད་སྟངས་སྐོར་ལ་སྒྲ་སྒམ་དེ་འདྲ་གསུམ་བཞི་ཅིག་ཡོད་རེད། གཏམ་ལེགས་པ་ཅིག་དང་ཡག་པ་ཅིག་བཤད་དགོས་ན་ག་འདྲས་བཤད་དགོས་ཡོད་པ། གཏམ་ཡག་པོ་མ་ཆགས་ཡག་གི་སྐྱོན་ཆ་འདྲ་བ་དང་དེ་ཉེན་ཁ་འདྲ་དེ་ག་ནས་སུ་ཡོང་གི་ཡོད་པ། དཔེ་དང་འདྲ་མ་དང་། གནའ་སྔ་མོའི་གི་ཉམས་མྱོང་རྒན་པོས་ཕྱོགས་བསྡོམས་བྱས་བཞག་པའི་གི་མན་ངག་ཟེར་ན་མི་འདུག་དེ་འདྲ་མང་པོ་ཅིག་བཤད་ནས་ང་ཚོ་བོད་པ་ལ་གཏམ་བཤད་སྟངས་ཀྱི་རིག་པའི་གཞུང་ལུགས་ཅིག་འདུག་ཟེར་ནས་བཤད་ཡོད་རེད། ད་དེ་རིང་དེང་སང་གི་གཏམ་བཤད་སྟངས་དང་མཐུན་པའི་ག་བདུན་ཟེར་གྱི་ངས་གྲ་སྒྲིག་བཟོས་ཡོད། ག་བདུན་འདི་ཚང་བ་ཡིན་ན། དེ་སྐད་ཆ་འདི་རབ་ཅིག་མཆོག་ཏུ་གྱུར་པ་ཅིག་གསལ་པོ་ཅིག་ཡང་དག་པ་ཅིག་ནོར་འཁྲུལ་མེད་པ་ཅིག་ཆགས་ཀྱི་ཡོད་རེད་ཟེར། ག་བདུན་འདི་མ་ཚང་བ་ཡིན་ན་སྐད་ཆ་དེ་མགོ་ཆེ་གཞུག་སྡོམ། གོ་ཡ་ཚོར་ཡ་མེད་པ། ག་ལབ་འདི་ནས་ཧ་མ་གོ་ལས་གཏམ་སྨྱོན་གྱི་ཆུ་འབོ་བ་ནང་བཞིན་ཆགས་ཡ་གི་ཉེན་ཁ་ཡོད་རེད་ཟེར་ནས། ད་འདི་སྐོར་གྱི་ཞུ་རྒྱུ་ཡིན་ན་ཡང་དེ་ཚེ་ཐུགས་ཕན་གསོས་ཡ་ལས་ཁྱད་པར་ཡོད་ན་ཅི་ཤེས་བསམ་སོང་། སྔོན་མ་སྒྲ་སྒམ་དེ་ཚོ་ནང་ལོགས་ལ་ད་ཆུ་ཚོད་མང་པོ་ཡོད་རེད། དེ་ནས་དཔེ་མཚོན་འདྲ་བོ་གཅིག་ཞུ་བ་ཡིན་ན། གཏམ་ལེགས་པ་ཅིག་བཤད་དགོས་པ་ཡིན་ན། དང་པོ་རྒོད་པོ་ནམ་འཕང་གཅོད་པ་འདྲ་བ་ཅིག་བཤད་དགོས་རེད། བྱ་རྒོད་པོ་ནམ་འཕང་བཅད་ཡོང་དུས། ག་རེ་ཟེར་དགོས་རེད། བྱ་ལམ་གོང་མ་དེ་ཚོ་ལ་སླེབས་ནས་མར་ཅིག་ལྟ་ཡོང་དུས་འཛམ་བུ་གླིང་འདི་ལག་མཐིལ་ནང་སྐྱུ་རུ་ར་བཞག་པ་ནང་བཞིན་ཅིག་མཐོང་ཐུབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གཏམ་ཡག་པོ་ཅིག་བཤད་དགོས་ན་དང་པོ་གང་བཤད་རྒྱུ་བ་དེ། བྱ་རྒོད་པོ་གི་མར་ས་གཞི་ལ་བལྟས་པ་ནང་བཞིན་བྱས་ནས་རང་གིས་དེ་ཧ་གོ་དགོས་པ་རེད། བར་དུ་རྒྱ་དགྲ་གཟིངས་ལ་འཇོམས་པ་དང་འདྲ་བར་དགོས་དོན་ལ་ཐོགས་རྡུགས་མེད་པ་ཟེར། དེ་ནས་དངོས་སུ་གཏམ་བཤད་ཡོང་བའི་སྐབས་སུ། ནི་རང་གི་བཤད་རྒྱུ་བ་གི་བརྗོད་གཞི་གཙོ་བོ་ག་རེ་ཡིན་པ་དང་། དམིགས་ཚད་གཏད་ས་འདྲ་གཙོ་བོ་ག་རེ་ཡིན་པ། རྩོད་པ་འདྲ་ཅིག་རྒྱག་གི་ཡོད་པ་ཡིན་ན་ཡང་ཁོ་དེ་གནད་དུ་བསྣུན་ས་འདྲ་དང་ག་རེ་ཡིན་པ་དེ་གི་ཐོག་ལ་རིག་པ་དང་རྣམ་དཔྱོད་དང་ལུང་ག་རེ་ཡོད་ན་ཚང་མ་ཚུར་སྤུངས་ནས་ཨི་གཞན་དག་ལ་ཕར་འཐོར་མ་བཅུག་པ་བྱས་ནས་ཐད་ཀར་བཤད་ཐུབ་པ་བྱེད་དགོས་རེད། རྒྱ་དགྲ་གཟིངས་ལ་བཅོམ་ཟེར་ཡོང་དུས་ཁྲག་དང་ལག་དེ་ཚོ་གིས་བྱ་དང་རི་བོང་དེ་ཚོ་བསད་དུས་ནམ་མཁའི་མཐོངས་ནས་སོ་བརྒྱབ་ནས་ད་ཁོ་དུས་ཚོད་ངེས་ཅན་ཅིག་དང་ཏག་ཏག་འདྲ་བ་ཅིག་སླེབས་ཡོང་དུས། དེ་ནས་དེ་གཟིངས་ཁ་ལས་ནམ་མཁའ་ནས་གཅིག་ཡོང་དུས་ཐད་ཀར་ཡོང་གི་ཡོད་རེད། མདའ་བརྒྱབ་པ་ནང་བཞིན་བྱས་ནས། ཕར་རྒྱུག་ཚུར་རྒྱུག་ཡར་བྱེད་མར་བྱེད་དེ་འདྲ་ཅི་ཡང་མེད་པ་བྱས་ནས། ང་ཚོ་ཕ་ཡུལ་སྐད་ཆ་འདྲ་བ་ཡིན་ན་ལྷ་འཇོམས་ཟེར་གི་རེད་བ། ཁ་ཤས་ཀྱིས་གཞོམ་འདྲ་ཟེར་གི་འདུག་ད་གང་ལྟར་ཁོ་མགྱོགས་པ་དང་ཤུགས་བཏང་ཡོང་དུས་གཤོག་རྩེ་གཉིས་པོ་དེ་རྒྱབ་ལོགས་ལ་ཚུར་བཀོག་ནས་དེ་ནས་ཐད་ཀར་ཡོང་གི་རེད་བ། ཁོ་ཚོ་ཚ་བྱས་ནས། གཅིག་ག་མ་སྐྱོབ་དང་མ་གཡོལ་བ་བྱས་ནས་ཐད་ཀར་ཡོང་བ་ནང་བཞིན་བྱས་ནས། གཏམ་དངོས་སུ་བཤད་ཡོང་དུས་རང་གིས་གང་བཤད་དགོས་པའི་གཙོ་དམིགས་དེའི་ཐོག་ལ་ཐད་ཀར་ཡོང་དགོས་རེད། རྒྱ་དགྲ་གཟིངས་ལ་འཇོམས་པ་ནང་བཞིན་བྱས་ནས། མཐའ་མ་ཟེར་ན་མི་འདུག་དེ་ནས་གནད་འགག་འདྲ་བོ་གཅིག་ག་རེ་དགོས་རེད་ཟེར་ན། ཡུར་བུ་ཁ་རོབ་ལ་ཆུ་དྲངས་པ་དང་འདྲ་བ་ཟེར། མཐའ་མ་དེ་ལ་ཡུར་བུ་ཁ་རོབ་ལ་ཆུ་དྲངས་པ་ནང་བཞིན་ཅིག་བཤད་དགོས་རེད་ཟེར། ཡུར་བུ་ཁ་རོབ་ཟེར་དུས་ད་དེ་རེད། ང་ཚོ་ཕ་ཡུལ་ནས་བོད་ཀྱི་ཁང་པ་དེ་ཚོ་ཡིན་ན། རྒྱ་ཁང་པ་དང་ཕྱི་རྒྱལ་ཁང་པ་ནང་བཞིན་དེ་གུར་གྱི་བཟོ་འདྲ་དེ་ཡོད་མ་རེད་བ། ཕར་ལེབ་ལེབ་རེད་དེ་ཡོད་ཡིན་ཙང་ཆར་པ་འདྲ་བཏང་འོང་ན་ད་ག་ས་ག་ལ་ཆུ་རེད་དེ་ཡོད་རེད་བ། ཆུ་དེ་ཚོ་མར་འགྲོ་ས་དེ་ཝ་ཟེར་ཡ་ཅིག་བཙུགས་ཀྱི་ཡོད་རེད་བ། ཝ་ཁ་ཐོག་ལ་མི་བཙུགས་ག་བ་བཙུགས། གཅིན་ཝ་ནང་མི་གཏོང་ག་བ་གཏོང་ཡིན་ཅེས་ལབ་རེད་ཟེར་གཏམ་དཔེ་ཅིག་ཡོད་རེད། དངོས་གནས་བྱས་ན་གཅིན་ཝ་ཁ་བཏང་ཡིན་དེ་ཡ་བ་ད་གས་མ་རེད། ཁོ་དེ་ནས་ཡར་དྲི་མ་ཁ་ཡོང་རེད་བ། དེ་ཙང་ཝ་ནང་དེ་ར་ལས་སླེབས་དུས་ཁང་པ་དེ་གི་ཕྱོགས་ཡོངས་ཀྱི་ཆུ་ཚང་མ་དེ་ཝ་དེ་ནང་ལ་ཆུ་རྐྱལ་ཟམ་ཆེན་ནང་བཞིན་བྱས་ནས་དེའི་འོག་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་ང་ཚོ་སྐད་ཆ་བཤད་དུས་དུས་ཚོད་རིང་པོ་དང་དཔེ་དང་འདྲ་མ་ཤེས་ནས་ག་ཚོད་ཕར་བཀྲལ་བས་ཡོད་པ་ཡིན་ན་ཡང་མཐའ་མ་དེ་རྡོག་རྡོག་གཅིག་གི་ནང་ལོགས་ཚུར་བསྡུས་མ་ཐུབ་པ་ཡིན་ན། ཕ་ག་དེ་གི་གོ་ཐུབ་མ་རེད། དེ་ག་འདྲ་སྐད་ཆ་དེ་ཤེས་མི་ཤེས་པའི་རྟགས་རེད། སྐད་ཆ་རབ་ཅིག་བཤད་དགོས་ཡོད་པ་ཡིན་ན། ཨ་ནི་ཁྱོད་རང་གང་བཤད་པ་དེ་མཐའ་མ་རྡོག་རྡོག་འདྲ་བོ་འཇུ་ཡ་འདྲ་ཡོད་པ་གཅིག་དགོས་ཀྱི་རེད། དེ་ཡོད་པ་ཡིན་ན་ཉན་མཁན་དེ་ག་ཡང་ཁོ་རྡོག་རྡོག་དེ་གོ་འགྲོ་དུས་ཁོ་གི་བློ་ལ་ཟིན་ཡ་ཅིག་དང་ཉར་ཡ་ཅིག་ཆགས་ཀྱི་རེད། དེ་མིན་ནི་ཕར་བཀྲམ་ནས་བཞག་བཞག་པ་ཡིན་ན། ཁང་པ་སྒང་ལ་ཆར་པ་བཏང་དུས་ཆུ་གིས་གང་བསྡད་པ་དེ་ཆུ་མར་འགྲོ་ས་ཝ་འདྲ་བོ་རྡོག་རྡོག་གཅིག་མེད་པ་བྱས་ནས་དེ་འདྲའི་ཅིག་བཞག་བཞག་པ་ཡིན་ན། ཕྱི་ལོགས་ལ་ཆུ་ཟེར་ཞེ་དྲག་མར་ཐོན་གི་མ་རེད་བ། འོག་ལ་མར་སེམས་ཐག་པ་བརྒྱབ་ན་མ་གཏོགས། ཕྱོགས་གཅིག་ནས་མར་ཅིག་བཏང་འོང་ན་ནི་ཝ་ནི་དེ་ནི་ཆུ་ཆེན་པོ་མར་ཆགས་རྒྱག་གི་སུ་ཡོང་གི་རེད་བ། འོ་དེ་ནང་བཞིན་སྐད་ཆ་དེ་རྡོག་རྡོག་ཏུ་ཚུར་བསྡུ་ཐུབ་པ་ཡིན་ན་ཨ་ནི་ཕ་ག་དེ་གི་ཁོ་རྡོག་རྡོག་ཅིག་ཁེལ་ཡ་ཅིག་ཉན་མཁན་དེ་གི། དེ་ཙང་སྐད་ཆ་རབ་ཅིག་བཤད་དགོས་པ་ཡིན་ན་དེ་འདྲའི་དགོས་ཀྱི་རེད། ད་དེ་དང་དེ་མཚོན་པའི་གི་བཤད་སྟངས་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། གཏམ་ཡག་པོ་བཤད་པ། ད་གཏམ་ཡག་པོ་མ་ཆགས་ཡག་གི་སྐྱོན་འདྲ་བོ་དེ་དཔེ་མང་པོ་ཡོད་པའི་ནང་ལོགས་ནས་ང་ཚོ་གསུམ་བཤད་པ་ཡིན་ན། དང་པོ་སྒང་གི་དར་ལྕོག་དང་འདྲ་བ་ཡར་མར་འཁྱུག་ཆེ་བ་དེ་སྐྱོན་རེད། ལག་གི་གང་དང་ཁང་པའི་ཐོག་ལ་དར་རྒྱ་བཙུགས་བཞག་པ་ནང་བཞིན། རླུང་ཡར་བརྒྱབ་ན་ཡར་ཕྱོགས་འགྲོ་གི་རེད། མར་བརྒྱབ་ན་མར་ཕྱོགས་གི་རེད། ཁོ་ལ་ངེས་གཏན་ཟེར་གྱི་ཡོད་མ་རེད་བ། འོ་དེ་ནང་བཞིན་སྐད་ཆ་དེ་ནི་ཡར་སྐྱོ་མར་སྐྱོ་ཕར་སྐྱོ་ཚུར་སྐྱོ་དེ་འདྲ་མང་པོ་སྐྱོ་བསྡད་པ་དེ་གིས་ནི་སྐད་ཆ་དེ་གོ་ཡ་ཚོར་ཡ་མེད་པ་དེ་འདྲ་གི་ཉེན་ཁ་ཡོང་གི་ཡོད་པ་ཡིན་ཙང་ནི་དེ་ཡང་གཏམ་བཤད་མ་ཤེས་པའི་སྐྱོན་གཅིག་རེད། དང་པོ་སྒང་གི་དར་ལྕོག་དང་འདྲ་བ་ཡར་མར་འཁྱུག་ཆེ་བ་སྐྱོན་ཟེར། བར་དུ་བྱ་ཚོགས་ཤ་ཁྱི་དེད་པ་དང་འདྲ་བ་གང་སར་འཐོར་ཆེ་བ་སྐྱོན་ཟེར། ཤ་ཁྱི་དེ་ཚོ་གིས་བྱ་དེད་དུས། བྱ་གསོད་ཡོད་མ་རེད་བ། བྱ་ཟེར་དེ་བྲོས་དུས་ཕྱོགས་གཅིག་ལ་བྲོས་གི་མི་འདུག་བ། སོ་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 བྲོས་འགྲོ་གི་ཡོད་རེད། གཙོད་དང་རི་དྭགས་ཁ་ཤས་བྲོས་དུས་གཅིག་ག་བ་རྒྱུག་ན་དེ་ལ་རྒྱུག་གི་འདུག་བ། བྱ་རྦད་དེ་སྲན་ཕུང་ལ་དབྱུག་པ་རྒྱབ་པ་ནང་བཞིན་བྱས་ནས་ག་ས་ཕྱོགས་གཅིག་ལ་འཐོར་འགྲོ་དུས། ད་ཁྱི་ངན་པ་དེ་འདྲ་ཡིན་ན། དངོས་གནས་བྱས་ན་གཅིག་རང་དེད་ནས་སྐྱོག་བསྡད་པ་ཡིན་ན་ཁོ་གཅིག་ཟིན་འགྲོ་གི་འདུག་བ། ཡིན་ན་ཁྱི་ཁ་ཤས་ཀྱིས་དེ་མ་བྱས་པ་བྱས་ནས་ཡར་ཞོར་དེ་ཡང་དེད་ཙི་བྱས། ཕར་ཞོར་དེ་ནས་གཅིག་ཕར་འགྲོ་གི་ཡོད་ན་དེ་ཡང་དེད་ཙི་བྱས། འོ་དེ་ནས་གཅིག་ཕོབ་འདྲ་འདྲ་མར་འཕུར་འགྲོ་གི་ཡོད་ན་ཡང་དེ་ཡང་དེད་ཙི་བྱས། ཚང་མའི་རྗེས་ལ་དེད་ཙི་དེད་ཙི་དཀར་ཙི་དཀར་ཙི་མགྱོགས་ཙི་མགྱོགས་ཙི་བྱས་བསྡད་པ་ཡིན་ན་མཐའ་མ་དེ་བྱ་གཅིག་ཡང་ཟིན་གྱི་མ་རེད། དེ་ནང་བཞིན་སྐད་ཆ་བཤད་དུས་ཨ་ནི་ག་ས་ག་ལ་འཐོར་ནས་ཡ་ག་དེ་ནས་གླེང་ཙི་བྱས། ཕ་ག་དེ་ནས་གླེང་ཙི་བྱས། འབྲེལ་བ་ཡོད་ལ་མེད་ལ་དེ་ཚོ་གླེང་ཙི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 ་བྱས་བསྡད་པ་ཡིན་ན། མཐའ་མ་འདྲ་བོ་དེ་ཁྱོད་རང་ག་རེ་བཤད་ཀྱི་ཡོད་མེད། ཁྱོད་རང་གི་དམིགས་ཡུལ་ག་རེ་ཡིན་པ། དགོས་འདུན་ག་རེ་ཡིན་པ། བརྗོད་གཞི་གཙོ་བོ་འདྲ་ག་རེ་བཤད་ཀྱི་ཡོད། གོ་ཡ་ཚོར་ཡ་མེད་པ་རྦད་དེ་བརླག་འགྲོ་གི་རེད། དེ་ཡང་སྐྱོན་གཅིག་རེད། མཐའ་མ་དེ་ལ་བོང་བུ་ལག་ཐག་བྱས་པ་དང་འདྲ་བ་ཡང་ཡང་འཁོར་ཆེ་བ་སྐྱོན། མཐའ་མ་ཟེར་ན་མི་འདུག་ད་སྐྱོན་གཅིག་ག་རེ་ཟེར་ན། ཁ་ཤས་ཀྱིས་སྐད་ཆ་བཤད་དུས། ཁ་སྐད་ལ་སྐོར་ར་བརྒྱབ་བསྡད་ནས་ག་ཚད་བཤད་ཀྱི་ཡོད་པ་ཡིན་ན་ཡང་བསྐྱར་དུ་བ་ཚོ་འཁོར་བསྡད་ནས། དེ་ནས་ཕར་ཁྱོན་ནས་འགྲོ་མི་ཐུབ་ནས་སྐོར་ར་རང་བརྒྱབ་བསྡད་དེ་འདྲ་ཡོང་གི་ཡོད་རེད་བ། བོང་བུ་ལག་ཐག་བྱས་པ་ཟེར་དེ་བོང་བུ་དེ་ཚོ་ལ་ སྲན་མ་དང་འདི་འདྲའི་བཏགས་ཀྱི་ཡོད་རེད་བ། རྩམ་པ་དང་དེ་འདྲའི་བཏགས་དུས་འཁྱིག་ལོ་ལ། འཁྱིག་དཀྲུག་མཁན་བྱས་ནས། ཁོ་སྐོར་ར་རྒྱབ་ཀྱི་མིག་དེ་མར་བཏང་ནས། འཁྱིག་དེ་གི་ཤིང་དེ་ཕར་ཁོ་ལ་བཏགས་ནས་རྐུབ་ལ་བཏགས་རྒྱག་ཅིག་གཞུས་བརྒྱབ་པ་ཡིན་ན་ད་ཁོ་འགྲོ་བསྡད་ཀྱི་རེད། རྒྱ་དཀར་ནག་སྐོར་ར་རྒྱབ་འགྲོ་ནས་ཤོག་བསམ་དགོས། ཁོས་མིག་མཐོང་གི་ཡོད་མ་རེད། ཡིན་དོན་དག་དེ་ཁོ་འཁྱིག་བྱས་ལ་སྐོར་ར་རྒྱབ་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་སྐད་ཆ་དེ་ཕར་ཁྱོན་ནས་འགྲོ་མ་ཐུབ་ནས་ད་ག་རང་འཁོར་བསྡད་ཀྱི་འདུག་ན་དེ་ཁོ་སྐྱོན་གཅིག་རེད། ད་དེ་ཚོ་སྐྱོན་མངོན་གསལ་དོད་ཆེ་ཤོས་དང་ཉེན་ཁ་ཆེ་ཤོས་ཡིན་དུས། དེ་འདྲས་མ་ཡོང་བ་ཞིག་བྱེད་དགོས་རེད་ཟེར་ནས། ད་དེ་དང་དེ་མཚོན་པའི་གི་ང་ཚོ་གཏམ་བཤད་སྟངས་མང་པོ་ཅིག་སྔོན་མ་ཡོད་རེད། སྒྲ་སྒམ་ཡོད་རེད་དེ། ཁོ་རང་དཀར་ཆག་དེ་ནང་བལྟས་ན་སྒྲ་སྒམ་ག་བ་ནས་ཡོད་མེད་དེ་ཧ་གོ་གི་རེད་བ། ད་སྔོན་མ་དེ་ཚོ་སྒྲ་དེ་ཡག་པོ་ཅིག་འཛུལ་ཡོད་མ་རེད། སྒྲ་ཡག་པོ་མ་འཛུལ་བ་བྱས། ཨ་ནི་སྐད་འདྲ་མི་འདྲ་བྱས། སྒྲ་སྐྱོན་མཁན་གྱི་མཚམས་མཚམས་ལ་འདི་ནས་བཤད་རྒྱུ་ཡ་དེ་ཁ་ཤས་སྔོན་ལ་སླེབས། ཁ་ཤས་རྗེས་ལ་སླེབས་ཡོད་ཟེར་བ། སྐྱོན་མཁན་གྱི་དེ་འདྲའི་མར་སྐྱོན་ཡོང་དུས་ཁ་ཤས་སྔོན་རྗེས་དེ་ཙམ་འཁྲུག་བསྡད་ཡ་ད་དེ་འདྲ་ཡོད་རེད་དེ། ཡང་ཁོ་སྤྱི་ཁོག་ནས་ཁོ་བསམ་བློ་བཏང་ས་འདྲ་བ་དང་དོ་སྣང་སླེབས་ས་འདྲ་བ་དེ་འདྲའི་དེ་ཙམ་དེ་ཙམ་ཡོད་རེད། ད་ད་ལྟ་ངས་ག་རེ་ཞུ་ཡ་ཡིན་ཟེར་ན་ག་བདུན་དེ་ཞུ་ཡ་ཡིན་ཏེ། མདོ་ང་ཚོ་བརྡ་སྤྲོད་གླེང་སའི་ཕྱིར་དེ་ནང་ལ་གཅིག་བཤད་ཞུ་ཟེར་གི་འདུག་གཅིག་བཤད་འདི་ཞིག་བྱེད་མི་འདུག་ག་བདུན་དེ་གཅིག་བཤད་ཡིན། ད་དེ་ཁ་ཤས་ཡང་ཁྱད་མཚར་པོ་འདྲ་བྱུང་ཡོད་ས་རེད། འདི་ནང་ལ་གཅིག་ཞུ་བ་ཡིན་ན་གཅིག་གིས་ན་ཕན་ཐོགས་འདྲ་ཡོད་ན་ཅིག་བཤད་བསམ་སོང་། ད་དེ་ཤེས་དགོས་ཡ་གི་རྒྱུ་མཚན་འདྲ་བ་དེ་ཏོག་ཙམ་གླེང་བ་ཡིན་ན་ཡག་པོ་ཡོད་ས་རེད་བསམ་གི་འདུག་ཇི་སྲིད་རྒུད་པ་མ་སྨོས་པ། དེ་སྲིད་དུ་སུ་ཞིག་འཇུག་ཟེར་གྱི་ཡོད་རེད་བ། ང་ཚོ་རྒུད་པ་དང་འབྲས་བུ་དེ་ཤེས་ནས་དེ་གྱ་ནོམ་པ་ཅིག་དང་ཕན་ཐོགས་ཡོད་པ་ཅིག་མཐོང་བ་ཡིན་ན། འགྲོ་བ་སེམས་ཅན་ཟེར་ཡ་དེ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཡིན་ཚར་དུས། རང་བཞིན་གྱིས་དེ་ལ་འཇུག་ཡོད་རེད་བ། དེ་ལ་བརླག་གི་ཡོད་རེད་བ། དེ་སྦྱང་གི་ཡོད་རེད་བ། དེ་དོན་དུ་གཉེར་ནས་འབད་བརྩོན་བྱེད་ཀྱི་རེད་བ། མ་བྱེད་ཟེར་ན་ཡང་ད་སོ་སོའི་དོན་དག་ཐུག་པ་ཡིན་ཙང་། རྒུད་པ་དང་འབྲས་བུ་དང་ཉིང་དགོས་གྱ་ནོམ་པ་ཅིག་འགྲེལ་བཤད་རྒྱག་ཡ་མེད་པ་ཡིན་ན། ད་ཡི་གེ་འདོན་གཅིག་སྦྱང་གཉིས་སྦྱང་ཟེར་དེ་བོང་གུར་རྒྱུག་པ་ཤོར་ནང་བཞིན་རེད་མ་གཏོགས། ཁོ་རང་ཕ་རོལ་པོ་དེ་གི་དེའི་དགེ་མཚན་དེ། འབྲས་བུ་དེ་རང་ལ་ཁེ་ཕན་ཡོད་པ་དེ་མ་མཐོང་བ་ཡིན་ན། དེ་ཤེས་མ་ཐུབ་པ་ཡིན་ན། དེ་ནས་ཀྱི་རྐུན་མ་བྱེད་ཡ་དང་ཕ་མ་ཡིན་ན་དགེ་རྒན་ཡིན་ན་ད་སྤུ་གུ་ཁ་ཤས་རྦད་དེ་བོང་གུ་དེ་ནང་བཞིན་བྱས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན། ཁོ་རང་ལ་དེ་ཁེ་ཕན་ཡོད་པ་དང་ཕན་ཐོགས་ཡོད་པ་དེ་ར་སྤྲོད་མ་ཐུབ་པའི་སྐྱོན་རེད་བསམ་འདུག་གཞུང་ཆེན་པོ་དེ་ཚོ་ནང་ལོགས་ལ་ཡོད་རེད་བ། ཐོག་མར་རྒུད་པ་བརྗོད་པར་བྱ། བཤད་གཞི་དེ་ཚོ་ནང་ལོགས་ནས་ཐོག་མར་ཡུམ་ཆེན་པོ་གསུམ་དེ་ཚོ་བཤད་ཡ་དེ་ཚོ་ཡང་དེ་འདྲ་ཡིན་སྲིད། ཆེན་གསུམ་གྱི་ཡོན་ཏན་དེ་གཅིག་བཤད་ཡོང་དུས། ཨའོ་ད་དེ་གཅིག་སོ་སོའི་རྒྱུད་ལ་མ་སྐྱེ་བ་མ་ཐར་བ་ཡིན་ན་ད་ཕངས་པོ་ཞེ་དྲག་རེད་ཞེས་བསམ་ནས། ཨ་ནི་བཤད་གཞིའི་གཞུང་ལ་སློབ་སྦྱོང་བྱེད་ཡོང་གི་རེད་ཟེར་གྱི་ཡོད་རེད་བ། དེ་ལྟར་ད་ད་ལྟ་ག་བདུན་འདི་ཤེས་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་མང་པོ་ཅིག་བརྡ་སྤྲོད་ལ་སྦྱང་གི་འདུག་བ། སྔ་མ་ཡང་སྦྱང་གི་ཡོད་རྒྱུ་རེད་དེ། ད་དེང་སང་ཞེ་པོ་དོ་སྣང་ཆེ་རུ་འགྲོ་གི་ཡོད་རེད། དེ་གི་དགོས་པ་འདྲ་རྒྱུ་མཚན་འདྲ་བོ་དེ་ཁོ་ག་རེ་བྱས་ནས་བརྡ་སྤྲོད་སྦྱང་གི་འདུག་སྦྱང་ཡག་གི་བློ་དེ་སླེབས་གི་འདུག་འདོད་པ་དེ་སླེབས་གི་འདུག་ལྟ་ཡོང་དུས། མི་མང་ས་འདྲ་བོ་དེ་བརྒྱ་ཆ་90་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། བརྡ་སྤྲོད་སྦྱངས་ནས་ཕར་བསླབ་ཡ་སོ་སོ་དགེ་རྒན་བྱེད་ཡ་གི་དེ་འདྲའི་གི་དམིགས་ཡུལ་དེ་ཡོད་མ་རེད། ད་མི་རེ་རེ་གཉིས་རེ་ཡོད་རྒྱུ་རེད་བ། མང་ཆེ་བ་དེ་ག་རེ་ཟེར་ན། སོ་སོ་གི་རྩོམ་ཡག་པོ་ཅིག་རྒྱབ་ཐུབ་ཡ། བྲི་ཐུབ་ཡ། རང་གི་བྲིས་པ་དེ་གཞན་གྱིས་གོ་ཐུབ་ཡ། གཞན་ལ་སྤྲོ་བ་སྐྱེ་ཐུབ་ཡ། གཞན་གྱིས་བྲིས་བཞག་པ་དེ་རང་གིས་གོ་ཐུབ་ཡ། བྲོ་བ་མྱོང་ཐུབ་ཡ། དེ་འདྲའི་ཅིག་ཡོང་ཡ་ལ། བརྡ་སྤྲོད་ཟེར་ཡ་དེ་སྦྱང་དགོས་ཀྱི་ཡོད་ས་རེད་བསམ་ནས། སུམ་རྟགས་ཟེར་ཡ་དེ་སྦྱང་དགོས་ཀྱི་ཡོད་ས་རེད་བསམ་ནས། ང་སྦྱང་གི་ཁོས་སྦྱང་གི་ཟེར་གི་འདུག་བ། དེ་འགྲིག་ཡོད་རེད། དེ་ནོར་ཡོད་མ་རེད། ཡིན་ན་ཡང་སུམ་རྟགས་གཉིས་གཅིག་པོ་དེ་ཡོང་གི་མ་རེད། ད་བརྡ་སྤྲོད་ཟེར་དུས་རྒྱ་ཆེན་པོ་རེད། ཚང་མ་ཚུད་འགྲོ་གི་རེད་དེ། ད་སུམ་རྟགས་གཅིག་པོ་གི་ཡོང་གི་ཡོད་མ་རེད། དེ་ཁ་ལ་དག་ཡིག་དགོས་ཀྱི་རེད། སུམ་རྟགས་དག་གསུམ་ཟེར། ད་དེ་ངས་བསྐྱར་ཟློས་འདྲ་བོ་ཆགས་ཀྱི་འདུག་དེ་སྐབས་སུ་བབས་པ་ཡིན་ཙང་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ་འདུག་ང་ཚོ་ཡི་གེ་ཅིག་འབྲི་དགོས་པ་ཡིན་ན། ཤོག་ལྡེབ་ཅིག་བྲིས་པ་ཡིན་ན། དེའི་ནང་ལོགས་ལ་བརྒྱ་ཆ་འདྲ་དགོས་པ་ཡིན་ན། བརྒྱ་ཆ་70་དེ་མིང་ཚིག་རེད་འདུག་བརྒྱ་ཆ་20་ཙམ་བྱ་ཚིག་རེད་དེ་ཡོད་རེད། ཕྲད་ཁོ་རང་བརྒྱ་ཆ་10་ཙམ་མ་གཏོགས་ཡོད་མ་རེད། བྱས་ཙང་ཕྲད་དེ་ཚོ་དེ་སུམ་ཅུ་པར་བསྟན་དགོས། ང་ཚོ་སུམ་ཅུ་པ་རྒྱག་ངེས་ཟེར་དུས་ཕྲད་དེ་ཚོ་གི་འགྲོ་སྟངས་དེ་བཤད་བསྡད་ཀྱི་ཡོད་རེད། རྟགས་འཇུག་རྒྱག་ངེས་ཟེར་དུས་བྱ་ཚིག་དེ་རེད། དེ་གཉིས་བསྡོམས་ན་ཡང་བརྒྱ་ཆ་20་30་ཅིག་མ་གཏོགས་ལང་གི་མི་འདུག་བརྒྱ་ཆ་70་དེ་མིང་ཚིག་རེད་བ། མིང་ཚིག་དེ་སུམ་རྟགས་གཉིས་ནས་ཤེས་ཀྱི་ཡོད་མ་རེད། དེ་དག་ཆ་དེ་སོ་སོས་སྦྱང་དགོས་ཀྱི་རེད། དེ་དག་ཡིག་ལ་བལྟ་དགོས་ཀྱི་རེད། བྱས་ཙང་སུམ་རྟགས་དག་གསུམ་ཟེར། དེ་རེད། ད་སུམ་རྟགས་སྙན་ངག་ཟེར་ཡོང་དུས་ད་སྙན་ངག་དེ་ཡང་གོ་ཡ་བརྗོད་པ་ནང་འགྲོ་བཞག་གི་ཡོད་རེད། སུམ་རྟགས་དག་གསུམ་པོ་དེ་ང་ཚོ་མོག་མོག་འདྲ་ཅིག་བཟོ་དགོས་ཡོད་ན། ཤ་དང་གྲོ་དང་། དེ་ནང་ལོགས་ལ་བྲོ་བ་འདོན་བྱེད་ཀྱི་ཚྭ་དང་དེ་གི་བཟོ་འདྲ་བ་ཆགས་ཀྱི་ཡོད་རེད་བ། དེ་གསུམ་དེ་ཚུར་བསྡམས་ནས་ད་མོག་མོག་ཟེར་དེ་ནི་བརྗོད་པ་ཟེར་དེ་ཆགས་ཡོང་གི་ཡོད་རེད། བརྗོད་པ་དེ་བཟོ་ཡ་ལ་དང་པོ་རྒྱུ་ཆ་དེ་གའི་དེ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། སྔོན་ནས་དེ་ཚོ་ཉོ་ཡ་དང་སྦྱང་ཡ་དང་བསླབ་ཡ་དེ་ཁོ་ལུགས་དང་མཐུན་པ་དང་དེ་དགོས་ངེས་ཅན་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་རྩ་བའི་ཁོ་རང་གི་ད་མོག་མོག་འདྲ་བོ་དེ་བརྗོད་པ་དང་ཡིན་དུས། ཨ་ནི་ཚིག་དེ་སྙན་མ་སྙན་དང་ཁ་གསལ་མ་གསལ་དང་ཉམས་ཆེ་ཆུང་ཟེར་ཡ་དེ་ཚོ་དེ་ད་བརྗོད་པ་ཁ་ནས་འགྲོ་གི་རེད་མ་གཏོགས་ཀྱི། སུམ་ཅུ་པ་ནས་བཞེངས་པའི་ཕྲད་ཀྱིས་ཁྱོད་རང་ཚིག་སྙན་རུ་བཏང་ཐུབ་ཡ་ཡོད་མ་རེད། རྟགས་འཇུག་ནས་བཞེངས་བཞག་པའི་གི་བྱ་ཚིག་གི་དུས་གསུམ་གྱི་འགྲོ་སྟངས་ཀྱིས་ཁྱོད་ཚིག་སྙན་རུ་བཏང་ཐུབ་ཀྱི་མ་རེད། མིང་ཚིག་གི་དག་ཆ་ཤེས་པ་གཅིག་པུས་ཁྱོད་རང་ཚིག་སྙན་མ་སྙན་དང་བརྗིད་མ་བརྗིད་དང་། ཚིག་ནག་པོ་དང་ནག་མ་ནག་དང་དེ་འདྲའི་གེ་གེ་བཟོ་ཐུབ་ཀྱི་མ་རེད་བ། ཁོ་ཚོ་རྒྱུ་ཆ་ཙམ་རེད་བ། ད་དངོས་གནས་ཀྱི་སྡེབ་སྦྱོར་བྱེད་ཡ་དེ་བརྗོད་པ་ཟེར་ཡ་དེ་རེད། བརྗོད་པ་དེ་ད་རྒྱབ་སྟངས་ཀྱི་ཆ་ནས་ད་ཚིག་སྙན་ལོས་དང་ཅིག་ཚང་མ་དེ་ནས་ཡོང་དགོས་རེད་བ། ད་བརྗོད་པ་ཟེར་ན་རེད། ང་ཚོ་དོན་དག་གང་འདྲ་ཅིག་ཤེས་དགོས་ཡོད་པ་ཡིན་ན་ཡང་། དེ་ལ་ཡག་ལོས་འདྲ་བོ་གང་འདྲ་ཆགས་མ་ཆགས་ཟེར་དེ། ཚད་བཟུང་ས་འདྲ་བོ་དེ་ག་རེ་ཟེར་ན། ཁོ་རང་གིས་བརྗོད་འདོད་པ་དེ་ཏག་ཏག་ཅིག་ཤེས་ཐུབ་ཀྱི་འདུག་མི་འདུག་མ་འཁྲུལ་བ། མ་ནོར་བ། གསལ་ཞིང་གསལ་བ། དགོས་ས་དེ་ལ་ཏག་ཏག་ཅིག་ཤེས་ཐུབ་པ་ཡིན་ན། རན་པ་ཅིག་དང་འཚམ་པོ་ཅིག་དང་ནག་པོ་ཅིག་དང་། ད་ནག་དགོས་ས་ལ་ནག་པོ་རེད། ཁ་ཤས་ཀྱིས་རྩོད་པ་འདྲ་བརྒྱབ་དུས་དེ་ནས་ཨ་བོ་དེ་ལབ་ན་བསམ་དུས་ཏག་ཏག་ཁོ་རང་ཤེད་ཀྱི་ཟ་ས་ནས་བྲེལ་བ་ནང་བཞིན་བྱས་ནས་ལབ་ཐུབ་མཁན། ཁ་ཤས་ཀྱིས་ད་དེ་ལབ་ན་བསམ་དུས་ཁྱོད་ཁྱོན་མེད་དུས་ཁྱེད་སོ་སོ་གི་མགོ་ལ་ཚུར་གོན་དེ་ཡ་ཁྱིམ་ཚང་དེ་འདྲ་ལབ་ནས། ད་དེ་འདྲའི་གི་སྐད་ཆ་བཤད་སྟངས་དེ་གི་ཐོག་ནས་ཡོང་གི་ཡོད་རེད་བ། སྐད་ཆ་བཤད་མཁས་ལོས་ཟེར་ཡ་དང་ཁ་བདེ་ལོས་ཟེར་ཡ་དང་། ཁ་བདེ་ལོས་ཟེར་ཡ་དེ་ཁ་མགྱོགས་ལོས་གཅིག་པོ་གང་མ་རེད། དོན་དག་དེ་ཁ་ལ་ཏག་ཏག་བཤད་ཐུབ་ཡོད་མེད་དེ་ཁ་ནས་ཁ་བདེ་ལོས་ཟེར་ཡ་དེ་སྤྱིར་བཏང་ཆ་ནས་དེ་འདྲ་ཅིག་ཡོང་གི་འདུག་བ། ད་དེ་ཡོང་ཡ་ལ་ག་རེ་དགོས་པ་རེད་ཟེར་ན། ག་བདུན་ཁ་ནས་འགྲེལ་བཤད་ཅིག་འབྲི་བ་ཡིན་ན། ད་ཚང་མ་དེ་ནས་ཚུད་གི་མེད་ཡ་ཡིན་ན་ཡང་དེ་ཐུགས་ཕན་ཏན་ཏན་ཚུད་གི་རེད། ག་རེ་ཟེར་ན་དབྱིན་ཇིའི་ཤེས་ན་སྒྲ་བློ་ལྔ་ཟེར་ཅིག་ཤེས་དགོས་བ། ལྔ་ཡིན་ན་དྲུག་ཡིན་ས་ཡོད་བསམ་སོང་ད། སྒྲ་བློ་དྲུག་དེ་ཚང་བ་ཡིན་ན་ཨ་ནི་ཁྱོད་རང་གི་སྐད་ཆ་དེ་ཡང་དག་པ། མགོ་ཡོད་པ། མཇུག་ཡོད་པ། བང་རིམ་ཡོད་པ། མ་ཚང་བ་མེད་པ། ཚང་ཞིང་ཡིད་དུ་འོང་བ། ཚེས་པ་15་གི་ཟླ་བ་ནང་བཞིན་ཆགས་ཀྱི་རེད། དེ་མ་ཚང་བ་ཡིན་ན་ཨ་ནི་ཁྱོད་རང་སྐད་ཆ་དེ་ཆ་མ་ཚང་བ། ཕྱེད་ཀ་མགོ་ཡོད་ལ་མཇུག་མེད་པ། མཇུག་ཡོད་ན་མགོ་མེད་པ། ཨ་ནི་ཏག་ཏག་མ་བདེ་བ། གོ་མ་ཐུབ་ཡ། འོ་དེ་འདྲས་ཡོང་གི་རེད། བྱས་ཙང་དེ་ང་ཚོ་བོད་སྐད་ནང་ལོགས་ལ་ཚུར་ལབ་ཡོང་དུས་ག་བདུན་དེ་རེད་ཤག་ག་བདུན་དེ་ག་རེ་རེད་ཟེར་ན། ག་རེ། ག་རེ་བྱས་སོང་། ག་གཅིག་རེད། ག་དུས། གང་ཚེ། ནམ། དེ་ག་གཅིག་རེད་བ། དེ་ག་དུས་ཟེར་ག་གཅིག་རེད། ག་འདྲ། ག་འདྲ་ཞིག་ཟེར་ག་དེ་ག་གཅིག་རེད། ག་གསུམ་པ་དེ། ག་བར། ཅིག་ཅིག་བྱས་ཟེར་ན་ག་བ་བྱས་ཟེར་གྱི་ཡོད་རེད་བ། དེ་ག་བཞི་པ་དེ་རེད། སུས་བྱས་སོང་། སུས་བྱས་སོང་ཟེར་ཡ་དེ་ལ་གང་གིས་བྱས་སོང་ཟེར་ན་འགྲིག་གི་ཡོད་རེད་བ། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅི་ཕྱིར་བྱེད་ཟེར་ཡ་དེ་ཚོ་གཅིག་པ་རེད། གང་གིས་བྱས་སོང་ཟེར་ཡ་དེ་ག་གཅིག་བྱེད། གང་གི་ཕྱིར། ག་རེ་བྱས་ནས་བྱས་སོང་ཟེར་གྱི་ཡོད་རེད་བ། དབྱིན་ཇིའི་གི་སྒྲ་ལོ་ནང་ལོགས་ནས་why ཟེར་དེ། དེ་ག་དྲུག་པ་དེ་བྱེད། ཨ་ནི་ག་ཚོད། ག་ཚད། ཆེ་ཆུང་འདྲ་བོ་ག་ཚད། མང་ཉུང་འདྲ་བོ་ག་ཚོད་ཟེར་གྱི་ཡོད་རེད། དེ་ག་དེ་བདུན་པ་དེ་བྱེད་དུས། སྐད་ཆ་གཅིག་གི་ནང་ལོགས་ལ། སྐད་ཆ་གཅིག་ཟེར་དུས་ད་སྐད་ཆ་དེ་རིན་ཐང་མང་པོ་ཡོད་རེད། ཡང་ན་བརྗོད་པ་གཅིག་གི་ནང་ལོགས་ལ་ག་བདུན་ཀ་ཚང་བ་ཡིན་ན། བརྗོད་པ་དེ་རབ་དང་མཆོག་དང་ཕུལ་དུ་བྱུང་བ། ཚེས་པ་15གི་ཟླ་ནང་གི་ཆ་ཡོངས་སུ་གང་བ་ཅིག་ཆགས་ཀྱི་ཡོད་རེད། ད་བརྗོད་པ་གཅིག་གི་ནང་ལོགས་ལ་རྦད་དེ་ཚང་ཐུབ་ཀྱི་མེད་པ་ཡིན་ན་ཡང་། ཁྱོད་རང་གི་བརྗོད་གཞི་ག་འདྲ་ཅིག་ག་རེ་ཤེས་ཀྱི་ཡོད་ན། འོ་དེ་གི་ནང་ལོགས་ལ་བརྗོད་གཞི་དེ་ཆ་ཚང་བ་ཅིག་ཤེས་ཡ་ལ་ག་དེ་ཚོ་དེ་ཐུགས་ལ་བཞག་ནས། ག་བདུན་དགོས་ཀྱི་འདུག་ན་བདུན། ཡང་ཁ་ཤས་ལ་ཁོ་བརྗོད་གཞི་གི་ཁྱད་པར་གྱི་རྦད་དེ་བདུན་ཁ་མི་དགོས་ཡ་དེ་འདྲ་ཡང་ཡོད་རེད། མི་དགོས་པ་ལ་མི་དགོས་པ་རང་རེད། དགོས་པའི་རིགས་དེ་ཚོ་ལ་གང་དགོས་པ་དེ་ཚང་མ་དེ་དེ་ནང་ལོགས་ལ་ཀློག་ཐུབ་པ་ཡིན་ན། ཚང་མ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་ཁྱོད་རང་གི་སྐད་ཆ་དེ་གོ་ནོར་ཐེབས་འགྲོ་ཡ་དེ་དེ་ཅི་ཡང་ཡོད་མ་རེད། གསལ་ཞིང་གསལ་བ། མེ་མདའ་ཚ་བོ་དེ་འདྲ་གི་ད་ཁོ་འབེན་ལ་གཞུས་པ་ནང་བཞིན་ཁོ་ཏག་ཏག་འགྲོ་ཡ་ཅིག་འོ་དེ་ཡིན་དུས་ད་ག་བདུན་གྱི་དཔེ་བརྗོད་འདྲ་བོ་ཅིག་མར་བཞག་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་དཔེར་ན། བཀྲ་ཤིས་སྨྲས་འདུག་ཟེར་ན། སྨྲས་ཡོད་རེད་བ། མདའ་སྨྲས་མདུང་སྨྲས་གྲི་སྨྲས། བཀྲ་ཤིས་སྨྲས་འདུག་ཟེར་ན་དེ་ནང་ལོགས་ལ་ག་གཉིས་ཕལ་ཆེར་འགྲོ་གི་ཡོད་རེད། སྤྱིར་བཏང་ང་ཚོའི་སྐད་ཆ་གི་ནང་ལོགས་ལ་ཁོ་ག་ཁ་ཤས་ཅིག་ཡོད་ཡོད་ག་རེད། བཀྲ་ཤིས་སྨྲས་འདུག་ཟེར་དེ་གི་ནང་ལོགས་ལ་སྨྲས་ཟེར་དེ་གི་སྨྲས་འདུག་ཟེར་དེ་སྐབས་འདི་གི་ག་རེ་ཟེར་དེ་རེད། ཨིན་ཇི་གི་ཡིན་ན་སྒྲ་ལོ་what ཟེར་དེ། What། What ཟེར་དེ་ལ་སྨྲས་འདུག་ཟེར། ད་གཙོ་བོ་རེད། བཀྲ་ཤིས་སྨྲས་ན་རེད། ག་རེ་བློ་བཟང་སྨྲས་ན་དོན་གྲུབ་སྨྲས་ན་གཅིག་པ་རེད་བ། དེ་ཡིན་ཚར་དུས་སྨྲས་འདུག་ཟེར་དེ་what ཟེར་དེ་གི་ལན་འདྲ་བོ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་བཀྲ་ཤིས་སྨྲས་འདུག་ཟེར་ཡོང་དུས་སུ་སྨྲས་ཤག་གང་སྨྲས་ཤག་ད་ཡིན་དུས་ཁོ་གཉིས་ལ་ག་གཉིས་ཚང་རེད་བ། ཡིན་ན་ཡང་དེ་གི་བརྗོད་པ་རྫོགས་ཡོད་རེད་བས། དེ་ཏག་ཏག་གི་ཕུན་སུམ་ཚོགས་པ་ཅིག་ཚེས་པ་15གི་ཟླ་ནང་གི་རེད་བས་ཟེར་ན་མ་རེད་བ། ད་དུང་དྲི་བ་མང་པོ་ཡོད་རེད་བ། བཀྲ་ཤིས་སྨྲས་ཤག་ཟེར་ན་ག་རེ་ཅིག་སྨྲས་རེད། ག་བ་སྨྲས་ཤག་ག་དུས་སྨྲས་ཤག་དྲི་བ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། དེ་ལྟར་ཚེས་པ་3གྱི་ཟླ་ཙམ་མ་གཏོགས་ཡོད་མ་རེད། ད་ཡར་ཁ་སྐོང་དགོས་རེད། བཀྲ་ཤིས་མོ་ཊ་རིག་ནས་སྨྲས་ཤག་ཟེར་ན། ག་རེ་བྱས་ནས་སྨྲས་ཤག་ཟེར་ཡ་དེ་གི་དྲི་བ་དེ་ལ་ལན་དེར་སླེབས་ཡོང་། ག་གཅིག་སླེབས་ཡོང་འདུག་དེ་དུས་ཟླ་བ་འདི་ད་ཚེས་པ་7་8ཙམ་ཅིག་ཟླ་བ་ཙམ་ཡར་གསལ་རུ་འགྲོ་དགོས་རེད། ཁྱོད་རང་སྐད་ཆ་དེ། ད་དུང་དྲི་བ་མང་པོ་ལྷག་བསྡད་ཡོད་རེད། ག་དུས་སྨྲས་ཡིན་ན། ག་ཚོད་ཚད་ཅིག་སྨྲས་ཀྱི་ཡོད་ན། ཚབས་ཆེ་ཆུང་། དྲི་བ་མང་པོ་ཡོད་རེད་བ། དེ་ཙང་ད་ནང་མོ་ཊ་རིག་ནས་བཀྲ་ཤིས་སྨྲས་འདུག་ཟེར་ན། ག་དུས་ཟེར་དེ་གི་དྲི་བ་དེ་དགོས་ཡ་ཡོད་མ་རེད་བ། དེ་གི་ག་དུས་ཀྱི་དོན་དག་དེ་ཚང་ཡོང་གི་ཡོད་རེད། ཕ་ག་ཉན་མཁན་དེ་གི་ད་དྲི་བ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་བ། ཁོ་དྲི་བ་མང་པོ་ཡོད་པ་དེ་ག་རེད། ཤེས་མཁན་དེ་གི་གསལ་པོ་ཤེས་མ་ཐུབ་པའི་རྟགས་རེད་བ། གསལ་པོ་མེད་ཡ་ཡིན་ན་ནི་དྲི་བ་མང་རུ་ཡོང་གི་རེད་བ། ད་ཁོ་དྲི་བ་དེ་ཉུང་རུ་ཉུང་རུ་འགྲོ་དུས་ཁྱོད་ཀྱི་གཏམ་དེ་གསལ་རུ་གསལ་རུ་ཟླ་བ་ཉ་གང་བ་ནང་